སྡོམ་གསུམ་ཁ་སྐོང་བྱེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ་ཀླད་རྒྱུད་དང་བརྩམ་པར་བྱེད་པ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱེད་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱི་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས། གཉིས་པ། ལུང་རིགས་ཀྱི་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད། དང་པོ། གཞིའི་སྐབས་ལ་རྣམ་གཞག་སྤྱིར་བསྟན་པ། ལོག་རྟོག་བྱེ་བྲག་ཏུ་དགག་པ། གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལོག་རྟོག་བྱེ་བྲག་ཏུ་དགག་པ་ལ། དགག་བྱ་བཅད་པའི་མེད་དགག་སྙིང་པོར་འདོད་པ་དགག་པ། སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ། འགྲོ་ཀུན་སྙིང་པོས་སྟོང་པར་འདོད་པ་དགག་པ། དགག་པ་གཉིས་པོ་འགལ་བར་འདོད་པ་དགག་པ། སྙིང་པོ་དཔྱད་བཟོད་ཀྱི་བདེན་གྲུབ་ཏུ་འདོད་པ་དང་དགག་པ་དང་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། དེ་ནས་ལྔ་པ། སྙིང་པོ་དཔྱད་བཟོད་ཀྱི་བདེན་གྲུབ་ཏུ་འདོད་པ་དགག་པ་རེད། དེ་ལ། དེ་ནས་དེ་ལ་རྩ་བའི་ས་བཅད་དེ་ལ་ཕྱོགས་སྔ་མ་བརྗོད་པ་དང་དེ་དཔྱད་པར་བྱ་བ་གཉིས་ཡོད་པའི་ནང་ནས། དང་པོ། ཕྱོགས་སྔ་མ་བརྗོད་པ་ལ་སྒྲོ་སྐུར་སྤངས་ནས། སྒྲོ་སྐུར་སྤངས་ནས་སྨྲ་བ་པོ་ངོས་བཟུང་། དེས་སྨྲས་པའི་གྲུབ་མཐའ། གྲུབ་མཐའི་རྣམ་གཞག་བསྟན་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་། གཉིས་པ་དེས་སྨྲས་པའི་གྲུབ་མཐའི་རྣམ་གཞག་བསྟན་པ་ལ། གཞིའི་གནས་ཚུལ། ལམ་གྱི་གཞིའི་གནས་ཚུལ། འབྲས་བུ་ཐོབ་ཚུལ། རང་སྟོང་གཞན་སྟོང་ཁྱད་པར། གཞི་འབྲས་དབྱེར་མེད་པའི་དོན། མདོ་རྒྱུད་བསྟན་བཅོས་དགོངས་པར་བསྟན་པ་དང་ལྔ་ཡོད་པ་ལས། ཨ་ནི་ས་བཅད་ལྔ་པའི་སྐབས་སུ་ཟེར་འདི་ཁ་སང་ས་བཅད་ཀྱི་འཕྲོས་ཀྱི་ལྷག་དེ་བཤད་འདི། ཀླུ་སྒྲུབ་ཡབ་སྲས་བསྐྱངས་ནས་ཞེས། ཟབ་མོའི་རྒྱུད་སྡེ་ཐམས་ཅད་དགོངས་པ་ཕྱོགས་གཅིག་ཡིན་ཞེས་སྨྲ། ད་འདི་བར་དུ་དེ་རིགས་ག་སོ་རེད། མདོ་རྒྱུད་བསྟན་བཅོས་དགོངས་པ་ཡིན་པར་བསྟན་པ་རེད། བྱས་ཙང་། ད་ལྟ་གོང་དུ་བཤད་པའི་ཨ་ནི་ཀུན་མཁྱེན་དོལ་པོའི་གི་གྲུབ་མཐའ་དེ་ཚོ། ཀླུ་སྒྲུབ་ཡབ། ཀླུ་སྒྲུབ་ཁོ་རང་སྲས་འཕགས་ཨཱརྱ་དེ་བ་ལ་སོགས་པ་རྣམས་ཀྱང་བཞེད་དེ་ཁས་ལེན་གནང་གི་ཡོད་རེད། ཨ་ནི་མདོ་དང་བསྟན་བཅོས་མ་ཟད་ཟབ་མོའི་རྒྱུད་སྡེ། དཔེར་ན་ཀྱེ་རྡོ་རྗེ་དང་དུས་ཀྱི་འཁོར་ལོ་ལ་སོགས་པའི་རྒྱུད་སྡེ་ཐམས་ཅད་ཀྱི་དགོངས་པ་ཕྱོགས་གཅིག་པ། དེ་ནི་དེ་ཡང་གོང་དུ་བཤད་པའི་ཀུན་མཁྱེན་དོལ་པོ་ཁོང་གི་གྲུབ་མཐའ་ཡིན། གྲུབ་མཐའ་དེ་ཡིན་ཞེས་སྨྲའོ་ཟེར་བས། ད་འདི་བར་དུ་ཨ་ནི་ཀུན་མཁྱེན་དོལ་པོ་གི་ད་གྲུབ་མཐའ་དེ་བཤད་པ་རེད། ད་ནི་གྲུབ་མཐའ་དེ་བཤད། ད་དེ་མན་ཆད་དེ་དེ་ནི་ད་སྒྲོ་སྐུར་དེ་འདི་མན་ཆད་དེ་དེ་རེད་པ། ད་དེ་ནི་དེ་ལ་དཔྱད་པར་བྱ་བ་ཟེར་དེ་རེད། ས་བཅད་གཉིས་པ། ས་བཅད་གཉིས་པ་དེ་ལ་དཔྱད་པར་བྱ་བ་ལ་ས་བཅད་གསུམ། སྒྲོ་སྐུར་སྤངས་ནས་དཔྱད་པར་དམ་བཅའ་བ། སྒྲོ་སྐུར་སྤངས་པའི་དཔྱད་པ་དངོས། སྒྲོ་སྐུར་སྤངས་པའི་དཔྱད་པའི་རྒྱུ་མཚན་ཟེར། ད་དེ་ཚིག་ཁོ་རང་ས་བཅད་འགྲོ་སྟངས་བལྟས་ན་ཀུན་མཁྱེན་དོལ་པོ་ལ་ཞེ་པོ་ཅིག་གི་ཀུན་མཁྱེན་གྱི་གུས་ཞབས་ཞུ་གི་འདུག་ད་དེ་ཁོ་རང་ལུགས་ཁོང་དངོས་གནས་དྲང་གནས་ཀྱི་ད་དེ་ནས་བརྩི་འོས་པ་བཀུར་འོས་པའི་མཁས་པ་མཁས་གྲུབ་ཆེན་པོ་རེད་དེ། རང་ལུགས་བཤད་པའི་སྐབས་སུ་འདི་ཚོ་མ་བཤད་རང་བཤད་ཐུག་ནས་བཤད་པ་ཡིན་ཟེར་བ་ལ་ཡོང་གི་འདུག་འདི་ལ་ཡང་དེ་ནས་སྒྲོ་སྐུར་སྤངས་ནས་དེ་ནས་དཔྱད་པར་དམ་བཅའ་བ་ཟེར་ན། དྲང་པོ་བྱས་ནས། དྲང་པོ་བྱས་ནས་དེ་ནས་དཔྱད་པ་བཏང་གི་ཡིན་ཟེར་ནས་ཁས་ལེན་བྱས་པ་རེད། ས་བཅད་དང་པོ། སྒྲོ་སྐུར་སྤངས་པའི་དཔྱད་པ་དངོས་ཟེར་ན། དྲང་པོ་བྱས་ནས་དེ་ནས་དཔྱད་པ་དངོས་བཏང་བ་དེ་རེད། ཨ་ནི་སྒྲོ་སྐུར་སྤངས་པའི་དཔྱད་པའི་རྒྱུ་མཚན་ནི་ཟེར་ཏེ། ད་དྲང་པོ་བྱས་ནས་དཔྱད་པ་བཏང་དགོས་པའི་རྒྱུ་མཚན་བཤད་པ་རེད། དེ་འདྲ་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་སྒྲོ་སྐུར་སྤངས་ནས་དཔྱད་པར་དམ་བཅའ་བ་ཟེར་ཏེ། དེ་བཤད་པ་རེད། འདི་ལ་སྒྲོ་སྐུར་སྤངས་ནས་དཔྱད་པར་དམ་བཅའ་བ་ཟེར་ལ། འདི་ལ་སྒྲོ་སྐུར་སྤངས་ནས་ནི་ལུང་དང་རིགས་པས་དགག་པར་བྱ་ཟེར་དུས། འདི་ལ་ཟེར་ཏེ་ཆོས་ཅན་རེད། སྒྲོ་སྐུར་སྤངས་ནས་ནི་རྟགས་རེད། ལུང་དང་རིགས་པས་དགག་པར་བྱ་ཟེར་ཐལ་བ་རེད། ཡང་ན་ཁ་ཐུག་ཞུས་ན་འདི་ལ་ཟེར། ད་གོང་དུ་བཤད་ཟིན་པའི་ཀུན་མཁྱེན་ཆེན་པོ་དོལ་པོའི་གྲུབ་མཐའ་འདི་ལ། སྒྲོ་སྐུར་སྤངས་ནས་ཟེར་དུས། མ་གསུངས་ན་ཡང་གསུངས་འདུག་ཟེར་ནས་སྐྱག་རྫུན་བཤད་པ་དང་། དེ་ནས་དངོས་སུ་བདེན་པ་གསུངས་ཡོད་དུས་བདེན་པ་གསུངས་མི་འདུག་ཟེར་ནས་སྐུར་བ་བཏབ་པ་ལྟ་བུའི་སྐྱོན་དེ་ཚོ་ཐམས་ཅད་སྤངས། ཨ་ནི་དྲང་པོ་བྱས་ནས་ཨ་ནི་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་དཔྱད་པར་བྱ་ཟེར་ན། ཨ་ནི་དགག་པ་རྒྱག་གི་ཡིན་ཟེར་བ་རེད། ད་མདོར་ན་བཀག་གི་ཡིན་ཟེར་བ་རེད། དཔྱད་པར་བྱ། དེ་ཁོང་གིས་དགག་པ་རྒྱག་གི་ཡིན་ཟེར་བ་རེད། ཡང་ན་ཐལ་འགྱུར་འགྲེལ་བཤད་ན་འདི་ལ་ཆོས་ཅན་སྒྲོ་སྐུར་སྤངས་ནས་རྟགས་ལུང་དང་རིགས་པས་དཔྱད་པར་བྱ་ཟེར་ཐལ་བ་རེད། ཨ་ནི་འདི་ལ་སྟེ་གོང་དུ་བཤད་ཟིན་པའི་ཀུན་མཁྱེན་དོལ་པོ་ཆེན་པོའི་གྲུབ་མཐའ། བདེ་གཤེགས་སྙིང་པོ་བདེན་གྲུབ་ཏུ་འདོད་པ་ལ་སོགས་གྲུབ་མཐའ་འདིའི་ཆོས་ཅན་ཟེར་བ་རེད། ཨ་ནི་ལུང་དང་རིགས་པས་དཔྱད་པར་བྱ་བ་སྟེ། ལུང་དང་རིགས་པ་ལ་བརྟེན་ནས་དེ་ནི་དགག་པ་རྒྱབ་འོས་པ་ཡིན་པར་ཐལ་ཟེར་བ་རེད། གྲོག་སྦུར་སྤངས་ནས་ཏེ། འཐད་མི་འཐད་ཆ་ལ་གྲོག་སྦུར་སྤངས་ནས་དགག་སྒྲུབ་བྱ་ན་བྱ་འོས་པའི་ཨ་ནི་ཡུལ་ཁྱད་པར་འཕགས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དགག་པ་རྒྱབ་རིན་ཆོག་པ་རེད། མཁས་པའི་གསུང་ཡིན་དུས། ཨ་ནི་སྤུ་གུའི་སྐད་ཆ་འདྲ་བོ་དེ་ནི་བླུན་པོའི་སྐད་ཆ་བཤད་ན་ཁོ་བདག་པོ་རྒྱབ་རིན་གང་ཡང་ཡོད་མ་རེད་དེ། ཁོང་མཁས་པ་ཆེན་པོའི་གསུང་ཡིན་དུས། དེ་ནི་འཐད་མི་འཐད་ཆ་ལ་དྲང་པོ་བྱས་ནས་དགག་པ་བརྒྱབ་ན་རྒྱབ་འོས་པའི་དེ་ནི་ཡུལ་འདྲ་བོ་རེད་ཟེར་བ་རེད། བྱས་ཙང་གྲོག་སྦུར་སྤངས་ནས་ཟེར་ན་གྲོག་སྦུར་སྤངས་ནས་ནི་ཏེ། འཐད་མི་འཐད་ཀྱི་ཆ་ལ་གྲོག་སྦུར་སྤངས་ནས་དེ་ནི་དགག་པ་བརྒྱབ་ན་རྒྱབ་འོས་པའི་ཨ་ནི་གནས་སམ་ཡུལ་ཡིན་པའི་ཕྱིར་ཟེར་ནས་ཨ་ནི་དམ་བཅའ་རེད། ད་གཉིས་པ། དེ་ནས་དེ་རེད་པ། ས་བཅད་གཉིས་པ་གྲོག་སྦུར་སྤངས་པའི་བཅས་པ་དངོས་ཟེར་བ་དེ་ལ། ཨ་ནི་ས་བཅད་གཉིས། འདོད་པ་མཐུན་པ་བླང་བྱར་བསྟན། ལྷག་མ་དོན་དམ། ལྷག་མ་ཐ་སྙད་དོན་དམ་དང་འགལ་བའོ་ཟེར་བ་རེད། འདོད་པ་མཐུན་པ་བླང་བྱར་བསྟན་ཟེར་ན། ཀུན་མཁྱེན་ཐུ་བོ་ཆེན་པོས་གསུངས་པའི་གྲུབ་མཐའ་ནང་ན་བྱུང་བའི་དང་ང་རང་ཚོ་རང་ལུགས་དེ་ཚོ། མཐུན་པ་དེ་ཚོ་དེ་ནས་ཁས་ལེན་བྱེད་ཀྱི་ཡིན་ཟེར་ནས་དེ། མདོ་དང་བསྟན་བཅོས་དགོངས་པ་ཡིན་དུས་ང་ཚོས་ཡང་ཁས་ལེན་བྱེད་ཀྱི་ཡིན་ཟེར་བཤད་པ་རེད། འདོད་པ་མཐུན་པ་བླང་བྱར་བསྟན། ལྷག་མ་ཐ་སྙད། ལྷག་མ་ཐ་སྙད་དོན་དམ་དང་འགལ་བའོ་ཟེར། དེ་མ་ཡིན་པའི་ལྷག་མ་ཐམས་ཅད་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་དང་ཡང་མཐུན་གྱི་མི་འདུག་དོན་དམ་བདེན་པའི་རྣམ་གཞག་དང་མཐུན་གྱི་མི་འདུག་བཤད་རྒྱུ་ཡིན་པ་ལ་ལྷག་མ་ཐ་སྙད་དོན་དམ་དང་འགལ་བའོ་ཞེས་པ་རེད། ད་དང་པོ་འདོད་པ་མཐུན་པ་བླང་བྱར་བསྟན་པ་ཟེར་ཏེ། དེ་ནས་གཞི་འབྲས་ཀུན་ཏུ་དབྱེར་མེད་ཅིང་། ཆོས་དབྱིངས་བདེ་གཤེགས་སྙིང་པོ་དང་། རང་བཞིན་ལྷུན་གྱིས་གྲུབ་པ་ཡི། དོན་དམ་སངས་རྒྱས་ཡིན་པ་ནི། ཐེག་པ་ཆེན་པོ་མདོ་རྒྱུད་ཀྱི། དགོངས་པ་ཡིན་པར་ཁོ་བོའང་འདོད་ཟེར་བར་དུ་བཤད་པ་རེད། ད་འདི་ག་ལ་དང་པོ་ང་ཚོ་འདི་ནས་འགྲེལ་བ་བརྒྱབ་པ་ནང་བཞིན་ལྟ། ཨ་ནི་དེའི་རྗེས་ལ་ཨ་ནི་འགྲེལ་བ་དེ་ལྟ་རོགས་ཞུ་ཡིན། ད་མདོར་ན། དེ་ནས་ཀུན་མཁྱེན་ཆེན་པོ་དོལ་པོ་བཞེད་པའི་གྲུབ་མཐའ་དེའི་ནང་ནས། ཁ་ཤས་ང་ཚོ་འདོད་པ་མཐུན་དུ་ཡོད་པ་དེའི་ནང་ནས་འདོད་པ་མཐུན་པ་གཅིག་འདི་རེད། གཞི་འབྲས་ཀུན་ཏུ་དབྱེར་མེད་པའི་ཆོས་དབྱིངས་ཏེ། དེ་ནས་གཞིའི་དུས་དང་ལམ་གྱི་དུས་དང་འབྲས་བུའི་གནས་སྐབས་ཀུན་ཏུ་རང་གི་ངོ་བོ་དབྱེར་མེད་ཡིན་མཁན་གྱི་སེམས་ཀྱི་ཆོས་དབྱིངས་ངོ་བོ་ཡེ་དག་དེ་བདེ་གཤེགས་སྙིང་པོ་རེད་ཅེས་ཀུན་མཁྱེན་ཇོ་ནང་པ་ཆེན་པོས་གསུངས་པ་རེད། དེ་ང་ཚོས་ཁས་ལེན་བྱེད་ཀྱི་ཡིན། དེ་ག་རེ་ཟེར་ན་ཐེག་པ་ཆེན་པོའི་མདོ་རྒྱུད་ཀྱི་དགོངས་པ་རེད་ཤག་ཟེར་བ། ད་ག་ནང་བཞིན་རང་བཞིན་ལྷུན་གྱིས་གྲུབ་པ་ཡི་སངས་རྒྱས་ཡིན་པར་ཏེ། ད་ག་ནང་བཞིན་ངོ་བོ་ཡེ་དག་གི་སེམས་ཀྱི་ཆོས་དབྱིངས། སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་དེ། རང་བཞིན་ལྷུན་གྱིས་གྲུབ་པ་ཡི་དོན་དམ་སངས་རྒྱས་ཡིན་པ་ནི་སྟེ། རང་བཞིན་གྱི་སངས་རྒྱས་ཡིན་ཟེར་ཁས་ལེན་པར་ཀུན་མཁྱེན་ཆེན་པོ་དོལ་པོ། འོ་འདི་ཡང་འགྲིག་འདུག་ང་ཚོས་ཁས་ལེན་གྱིན། དེ་ཁས་སོང་བ་ནི་ང་ཚོས་ཁས་ལེན་ག་རེ་ཟེར་ན་ཐེག་པ་ཆེན་པོའི་མདོ་རྒྱུད་དགོངས་པ་ཡང་ཁོ་བོ་འདོད་དེ། འདི་ཐེག་པ་ཆེན་པོའི་མདོ་དང་ཐེག་པ་གི་རྒྱུད་ཀྱི་དགོངས་པ་ཡིན་པ་ང་ཚོས་ཁས་ལེན་ཞུ་གི་ཡིན་ཟེར་བ་རེད། ད་དེ། དོན་དམ་པའི་སངས་རྒྱས་ཟེར་འདྲ་བོ། སེམས་ཅན་རྣམས་ཀྱི་སངས་རྒྱས་ཉིད། འོན་ཀྱང་གློ་བུར་སྒྲིབ་པས་བསྒྲིབས་ཟེར་བ་ནང་བཞིན། དེ་ནི་དམ་པའི་སངས་རྒྱས་ཟེར་འདྲ་བོ་དེ། སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་དེ། དང་པོ་ནས་སྐྱོན་གྱིས་མ་གོས་པ་ཡིན་ཙང་ཁོ་རང་བཞིན་གྱི་སངས་རྒྱས་འདྲ་བོ་དོན་དམ་གྱི་སངས་རྒྱས་འདྲ་བོ་རེད། དེ་འདི་ལ་རང་བཞིན་ལྷུན་གྱིས་གྲུབ་པ་ཡི་དོན་དམ་སངས་རྒྱས་ཡིན་པ་ནི་ཟེར་དོན་དག་དེ། རང་བཞིན་གྱི་སངས་རྒྱས་ཟེར་བའི་འགྲེལ་བ་བརྒྱབ་ན་འགྲིག་གི་རེད། དེ་ཁོ། འདི་ལ་གཞི་འབྲས་ཀུན་ཏུ་དབྱེར་མེད་པའི་ཆོས་དབྱིངས་ཟེར་མར་འགྲེལ་བ་བརྒྱབ། མཐའ་ཡི་སྟེང་གི་ས་བཅད་ཆོས་ལྟ་བུ་མར་ཁྱེར་འོང་། དེ་ནས་རང་བཞིན་ལྷུན་གྱིས་སྦྱར་འགྲོ་ཡ་རེད། བྱས་ཙང་དེ་ནི་གཞི་འབྲས་ཀུན་ཏུ་དབྱེར་མེད་པའི་ཆོས་དབྱིངས། རང་བཞིན་ལྷུན་གྱིས་གྲུབ་པ་ཡི་དོན་དམ་སངས་རྒྱས་ཡིན་པར་ཟེར་འདི་བར་འགྲོ་ཡ་རེད། མདོར་ན། རང་བཞིན་ལྷུན་གྱིས་གྲུབ་པ་ཡི་སངས་གྲུབ་པ་ནི་སྟེ། དེ་ནས་གཞི་འབྲས་དང་པོ་གཞི་འབྲས་ཀུན་ཏུ་དབྱེར་མེད་པའི་ཆོས་དབྱིངས་ཏེ། ངོ་བོ་སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་དེ། རང་བཞིན་ལྷུན་གྱིས་གྲུབ་པ་ཡི་དོན་དམ་སངས་རྒྱས་ཡིན་པ་རེད་དེ། རང་བཞིན་གྱི་སངས་རྒྱས་ཡིན་པར། དེ་ནས་ང་ཚོས་ཁྱེད་ཀྱིས་གསུང་གི་འདུག་ལ་ང་ཚོས་ཁས་ལེན་གྱི་ག་རེ་ཟེར་ན། ཐེག་པ་ཆེན་པོའི་མདོ་རྒྱུད་དགོངས་པ་ཁོ་བོའང་འདོད་དེ། འདི་ཐེག་པ་ཆེན་པོའི་མདོ་དང་ཐེག་པ་ཆེན་པོའི་རྒྱུད་ཐམས་ཅད་ཀྱི་དགོངས་པ་ཡིན་པར་ཁྱེད་ཀྱིས་གསུང་བ་མ་ཟད་ཁོ་བོ་ཡང་འདོད། ང་ཚོ་ཡང་ཁས་ལེན་བྱེད་ཀྱི་ཡིན་ཟེར། ཨང་དེ་གིས་ག་རེ་བསྟན་པ་རེད། ཀུན་མཁྱེན་ཆེན་པོ་དོལ་པོས་ཁྱེད་ཀྱིས་བཞེད་པ་མ་ཟད་ང་ཚོ་ཡང་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། ད་འདི་ལ་ཐལ་བ་སྒྲིག་བཤད་པ་ཡིན་ན་ནི་གཞི་འབྲས་ཀུན་ཏུ་དབྱེར་མེད་པའི་ཆོས་དབྱིངས་བདེ་གཤེགས་སྙིང་པོ་དང་། རང་བཞིན་ལྷུན་གྱིས་གྲུབ་པ་ཡི་དོན་དམ་སངས་རྒྱས་ཡིན་པར་ནི་བར་དུ་མཉམ་དུ་འགྲོ་ཡ་རེད། འདི་ཡིན་པར་ནི་བར་དུ་དེ་ནི་ཆོས་ཅན་རེད། དེ་འདིའི་རྗེས་ལ་ཐལ་བ་དེ་ཁ་བསྐང་དགོས་རེད། དེ་ནི་ཁ་སོ་ཐེག་པ་ཆེན་པོའི་མདོ་རྒྱུད་ཀྱི་དགོངས་པ་ཡིན་པར་ཁོ་བོའང་འདོད་ཟེར་རྟགས་རེད། ད་ཡིན་དུས་ད་ཆོས་ཅན་དེ་གཞི་འབྲས་ཀུན་ཏུ་དབྱེར་མེད་པའི་ཆོས་དབྱིངས་བདེ་གཤེགས་སྙིང་པོ་དང་རང་བཞིན་ལྷུན་གྱིས་གྲུབ་པ་ཡི་དོན་དམ་སངས་རྒྱས་ཡིན་པ་ནི་སྟེ། ཨ་ནི་སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་དེ་བདེ་གཤེགས་སྙིང་པོ་ཡིན་ཅེས་གསུངས་པ་དང་། ད་ག་ནང་བཞིན་སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་དེ་རང་བཞིན་གྱིས་སངས་རྒྱས་ཡིན་གསུངས་པ་དེ་ཆོས་ཅན་ནི་ཟེར་བ་རེད། ཆོས་ཅན། ད་དེ་ཆོས། ཁྱོད་མཁས་པ་རྣམས་ཀྱིས་དེ་ནི་ཐ་སྙད་དུ་ཁས་ལེན་དུ་རུང་བའི་གྲུབ་མཐའ་དེ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་དུས་ཐེག་པ་ཆེན་པོའི་མདོ་རྒྱུད་དགོངས་པ་ཡིན་ཁོ་བོའང་འདོད་དེ། དེ་འདྲ་དེ་ཐེག་པ་ཆེན་པོའི་མདོ་དང་ཐེག་པ་ཆེན་པོའི་རྒྱུད་ཀྱི་དགོངས་པ་ཡིན་པར། དེ་ནི་ཀུན་མཁྱེན་ཁྱེད་ཀྱིས་གསུངས་པ་མ་ཟད་ད་ལྟའི་སྡོམ་གསུམ་ཁ་སྐོང་རྩོམ་པ་པོ་ཁོ་བོ་ཡང་ཁས་ལེན་གྱི་ཡིན་ཟེར། ཁོ་བོ་ཡང་འདོད་པའི་ཕྱིར་རོ་ཟེར་བར་དུ་འགྲོ་རེད། ད་འདི་གི་མཐུན་པའི་ཆ་དེ་རེད། ད་མ་མཐུན་པའི་ཆ་དེ་ཚོ་རེད། འདི་ད་ས་བཅད་དང་པོ་དེ་ཕྱིན་པ་རེད་བ། འདོད་པ་མཐུན་པ་བླང་བྱར་བསྟན་ཟེར་ཏེ་བཤད་པ་རེད། ད་ས་བཅད་གཉིས་པ། ས་བཅད་གཉིས་པ་དེ་ག་རེད། ས་བཅད་གཉིས་པ་དེ་ནི་ལྷག་མ་དེ་རེད་པ། ས་བཅད་གཉིས་པ་དེ་ལྷག་མ་ཐ་སྙད་དོན་དམ་ལས་བརྒལ་བའོ་ཟེར་དེ་རེད། ས་བཅད་གཉིས་པ་ལྷག་མ་ཐ་སྙད་དོན་དམ་ལས་བརྒལ་བ་ཟེར་ཏེ་ནང་གསེས་ས་བཅད་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་རེད། ད་དང་པོ་མདོར་བསྟན་རེད། མདོར་བསྟན་དེ། ལྷག་མ་ཐ་སྙད་དོན་དམ་པ་གཉིས་དང་འགལ་བ་འདི་ལྟར་མཐོང་ཟེར། འདི་མདོར་བསྟན་པ་རེད། དེ་ནས་ཐ་སྙད་དང་དོན་དམ་ལས་འགལ་སྟངས་འདྲ་པོ་དེ་མདོར་བསྟན་པ་རེད། དེ་ལྷག་མ་ཟེར་ན་ཆོས་ཅན། ཐལ་བ་ཁ་བསྐང་ཐ་སྙད་དོན་དམ་པ་གཉིས་དང་འགལ་བ་འདི་ལྟར་མཐོང་ཟེར་རྟགས་རེད། ད་ལྷག་མ་ག་རེད། དེ་ནས་ངོ་བོ་ཡེ་དག་གི་སེམས་ཀྱི་ཆོས་དབྱིངས་དེ། བདེ་གཤེགས་སྙིང་པོ་ཡིན་པ་དང་རང་བཞིན་གྱིས་སངས་རྒྱས་ཡིན་པར་ང་ཚོ་དེ་ནས་མཐུན་སོང་བ་རེད། དེ་མ་ཡིན་པའི་ལྷག་མ་དེ་གར་མང་པོ་ཡོད་རེད། དེ་ནས་ཆོས་དབྱིངས་བདེན་གྲུབ་ཡིན་ཟེར་འདྲ་བོ། དེ་ནས་གཞི་དུས་ཀྱི་བདེ་གཤེགས་སྙིང་པོ་ལ་སྟོབས་སོགས་ཡོན་ཏན་རང་ཆས་སུ་ཡོད་པ་ལྟ་བུ། དེ་ནས་མཚན་དང་དཔེ་བྱད་བརྒྱན་པ་ཡིན་པ་ལ་སོགས་པ། ལ་སོགས་པ་དེ་ད་ལ་སོགས་པ་དེ་ཚོ་དེ་ནི་ལྷག་མ་རེད། བྱས་ཙང་འདི་ད་ཆོས་ཅན་ཡིན་དུས། བྱས་དེ་ནི་ད་འདི་ཁ་ཐུག་དང་པོ་འགྲོ་ན་ལྷག་མ་ཐ་སྙད་དོན་དམ་པ་གཉིས་དང་འགལ་བ་འདི་ལྟར་མཐོང་ཟེར་དུས། ལྷག་མ་སྟེ་ད་འདི་ཞུས་པ་ནང་བཞིན་རེད། ཨ་ནི་བདེ་གཤེགས་སྙིང་པོ་བདེན་གྲུབ་ཡིན་ཟེར་བ་ལྟ་བུ། དེ་འདྲའི་བདེ་གཤེགས་སྙིང་པོ་ལ་སྟོབས་དང་མི་འཇིགས་པ་ལ་སོགས་པའི་ཆོས་སྐུའི་ཡོན་ཏན་རང་ཆས་སུ་ཡོད་ཟེར་བ་ལྟ་བུ། དེ་ནས་དེ་ལ་མཚན་དང་དཔེ་བྱད་ཀྱི་ལ་སོགས་གཟུགས་སྐུའི་ཡོན་ཏན་རང་ཆས་སུ་ཡོད་ཟེར་བ་ལ་སོགས་པ་རྣམས། དེ་ནས་ད་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན་ཐ་སྙད་དོན་དམ་པ་གཉིས་དང་འགལ་བ་འདི་ལྟར་མཐོང་སྟེ། ཡང་དག་ཀུན་རྫོབ་ཀྱི་རྣམ་གཞག་བཤད་པའི་སྐབས་ཡིན་ནའི་རེད། དོན་དམ་བདེན་པའི་རྣམ་གཞག་བཤད་པའི་སྐབས་ཡིན་ནའི་རེད། དེ་ཚོ་དང་མི་མཐུན་པ་འོག་ནས་བྱུང་བའི་རིགས་པ་འདི་ལྟར་མཐོང་། འོག་ནས་བྱུང་བའི་ལུང་རིགས་དེ་ཚོ་གིས་ཧ་གོ་གི་འདུག་ཟེར་བ་རེད། འོ་འདི་གི་མདོར་བསྟན་པ་རེད། ཡང་ན་ང་ཚོ་ཐལ་འགྱུར་འདྲ་ན་ལྷག་མ་ཆོས་ཅན་ཐ་སྙད་དོན་དམ་པ་གཉིས་དང་འགལ་བ་འདི་ལྟར་མཐོང་ཐལ་བ་ཡིན་རྟགས་ཡིན་དུས། ཐལ་བ་ཅིག་ཁ་བསྐང་རྒྱུར་ལྷག་མ་སྟེ། དེ་ནས་ཆོས་དབྱིངས་བདེན་གྲུབ་ཡིན་ཟེར་བ་ལྟ་བུ། དེ་ལ་སྟོབས་སོགས་ཡོན་ཏན་ཚང་བའི་སངས་རྒྱས་ཡིན་ལ་སོགས་པའི་འདོད་པ་དེ་ཆོས་ཅན། ལ་སོགས་པའི་གྲུབ་མཐའ་དེ་ཆོས་ཅན་ཟེར་བ་རེད། དེ་ནས་ཁྱོད་ལུང་དང་རིགས་པས་དགག་པར་བྱ་བའི་ཡུལ་ཡིན་པར་ཐལ་ཟེར། རྒྱུ་མཚན་ག་རེ་ཟེར་ན། ཐ་སྙད་དོན་དམ་པ་གཉིས་དང་འགལ་བ་འདི་ལྟར་མཐོང་སྟེ། ཁྱོད་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་དོན་དམ་བདེན་པའི་རྣམ་གཞག་ཚང་མ་དང་མི་མཐུན་པའི་རྣམ་གཞག་ཅིག་ཡིན་པར་འོག་ནས་བྱུང་བའི་དེ་ནི་ལུང་དང་རིགས་པ་རྣམས་ཀྱིས་ཧ་གོ་བའི་ཕྱིར་ཟེར་བ་རེད། འོ་དེ་མདོར་བསྟན་པ་རེད། ད་གཉིས་པ་རྒྱས་པར་བཤད་པ་རེད། གཉིས་པ་རྒྱས་པར་བཤད་པ། ད་དགག་པ་དེ་རྒྱས་པར་བཤད་པ་རེད། དེ་ལ་གཞི་འབྲས་ཀྱི་འདོད་ཚུལ། ཐ་སྙད་འདོད་ཚུལ། གཞི་འབྲས་ཀྱི་འདོད་ཚུལ་ཐ་སྙད་དང་འགལ་བ། དེ་གཞི་འབྲས་ཀྱི་འདོད་ཚུལ་ལ་ཟེར་དུས་གཞིའི་འདོད་ཚུལ་དང་འབྲས་བུ་འདོད་ཚུལ་དེ་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་དང་མཐུན་གྱི་མི་འདུག་ཟེར་བའི་དོན་དག་རེད། གནས་ལུགས་ཀྱི་འདོད་ཚུལ་དོན་དམ་དང་འགལ་བའོ་ཟེར་ན། ཁྱེད་རང་གི་གནས་ལུགས་དེ་བདེན་གྲུབ་ཏུ་ཁས་ལེན་པ་འདི་དོན་དམ་ནམ་རྒྱུན་གྱི་དོན་དམ་བདེན་པའི་རྣམ་གཞག་དང་མཐུན་གྱི་མི་འདུག་ཟེར་རྒྱུ་ཡིན་པ་དང་། གཞི་འབྲས་ཀྱི་འདོད་ཚུལ་ཐ་སྙད་དང་འགལ་བ། གནས་ལུགས་ཀྱི་འདོད་ཚུལ་དོན་དམ་དང་འགལ་བ་ཟེར་བཤད་པ་རེད། ད་དང་པོ་གཞི་འབྲས་ཀྱི་འདོད་ཚུལ་ཐ་སྙད་དང་འགལ་བ་ཟེར་ཏེ་ས་བཅད་གཉིས། གཞིའི་འདོད་ཚུལ་ཐ་སྙད་དང་འགལ་བ། གཞིའི་འདོད་ཚུལ་ཟེར་ན་གཞི་ཁས་ལེན་སྟངས་དེ་ ཡང་དག་ཀུན་རྫོབ་ཀྱི་རྣམ་གཞག་དང་མཐུན་གྱི་མི་འདུག་ཟེར་བ། འབྲས་བུའི་འདོད་ཚུལ་རིགས་པ་དང་འགལ་བ་ཟེར་ན། འབྲས་བུ་སྐོར་ཁྱེད་ཀྱིས་གསུངས་པའི་གྲུབ་མཐའ་དེ། དེ་ནི་རིགས་པ་དང་མཐུན་གྱི་མི་འདུག་ཟེར་བ་རེད། དེ་བཤད་རེད། དང་པོ། གཞིའི་འདོད་ཚུལ་ཐ་སྙད་དང་འགལ་བ་བཤད་པ་དང་། རྩ་བའི་ས་བཅད་བཞི། དྲི་བཅས་སངས་རྒྱས་ཡིན་ན་ཐ་སྙད་མི་རུང་བར་ཐལ་བ། ཐ་སྙད་དང་འགལ་བ་སྐྱོན་དུ་མི་འགྱུར་བ་དགག་པ། ཐ་སྙད་ཉིད་ལ་ཡང་སྔ་མ་ཁས་ལེན་དགག་པ། དེ་ལ་མཚན་བཏགས་བྱ་བ་གནད་དུ་བཅས་པའོ། དེ་ན་གནས་པའོ་ཟེར། འདི་རེད་རྒྱས་བཤད་ལ། ད་དེ་ན་ནི་དང་པོ་དྲི་བཅས་སངས་རྒྱས་ཡིན་ན་ཐ་སྙད་མི་རུང་བར་ཐལ་བ་ཟེར་དུས། དྲི་བཅས་སངས་རྒྱས་ཟེར་ན་གཞི་དུས་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་རྫོགས་པའི་སངས་རྒྱས་ཡིན་ཟེར་ཁོང་ཁས་ལེན་པ་རེད། ད་འདི་ཐ་སྙད་དུ་མི་རུང་བར་ཐལ། འདི་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་བཤད་པའི་སྐབས་སུ་དེ་ནི་ཁས་ལེན་རུང་ཐབས་ཁྱོན་མེད་པ་ཅིག་རེད་ཟེར་བ་རེད། དེ་འདྲའི་འདི་ཁས་ལེན་པ་ཡིན་ན་ཨ་ནི་སེམས་ཅན་དང་སངས་རྒྱས་ལ་ཁྱད་པར་མེད་པ་ཆགས། དེ་འདྲའི་ཆགས་འགྲོ་སྐྱོན་ཡོད་དུས་དེ་ཡོང་གི་མ་རེད་ཞེས་པ་རེད། ད་དེ་རེད་ས་བཅད་དང་པོ་དེ། དེ་ནས་དྲི་བཅས་སངས་རྒྱས་ཡིན་ན་ཐ་སྙད་མི་རུང་བར་ཐལ་བ་ཟེར་ཏེ་དང་པོ་དེ། ཐ་སྙད་སྒོ་ནས་གསུང་རབ་དོན་ནི་འཆད་ཚེ་དྲི་མས་མ་དག་པའི་ཆོས་དབྱིངས་སངས་རྒྱས་ཡིན་སྨྲ་བ་ཐ་སྙད་ཉིད་དང་འགལ་བ་སྟེ། ཐ་སྙད་ཟེར་ན་དམན་མཉམ་དང་ཁྱད་པར་ཡོད་མེད་སྐྱེ་འགག་སོགས་སོ་སོར་ཕྱེ་ནས་སྨྲ་དགོས་ཕྱིར། དེ་སྐད་དུ་ནི་ཀླུ་སྒྲུབ་ཀྱིས་སྟོང་ཉིད་70པ་ལས་ནི་གནས་པའམ་སྐྱེ་འཇིག་ཡོད་མེད་དང་། དམན་པའམ་མཉམ་དང་ཁྱད་པར་ཅན། སངས་རྒྱས་འཇིག་རྟེན་སྙན་དབང་གིས། གསུང་གི་ཡང་དག་དབང་གིས། ཞེས་སོགས་རྒྱས་པར་གསུངས་ཕྱིར་རོ། ལ་སོགས་པ་སྟེ་ཟེར་བ་རེད། ད་ཐ་སྙད་སྒོ་ནས་གསུང་རབ་དོན་ཟེར་ན། ཐ་སྙད་སྒོ་ནས་ཟེར་ན། ཡང་དག་ཀུན་རྫོབ་ཁས་བླངས་པའི་སྒོ་ནས་ཨ་ནི་གསུང་རབ་ཀྱི་དོན་འཆད་པའི་སྐབས་སུ་ཟེར་བ་རེད། ཨ་ནི་ཀུན་མཁྱེན་ཁྱེད་ཀྱིས་དྲི་མས་མ་དག་པའི་ཆོས་དབྱིངས་ཏེ། སེམས་ཅན་གཞི་དུས་སེམས་ཅན་ཡོད་པའི་ད་ལྟ་གློ་བུར་གྱི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་ཨ་ནི་རྫོགས་པའི་སངས་རྒྱས་ཞེས་སྨྲ་བ་ཡིན་ན། ཐ་སྙད་ཉིད་དང་འགལ་བ་ཟེར་ན། ཨ་ནི་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་དང་མཐུན་གྱི་མ་རེད། འཁྲུག་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། ཐ་སྙད་ཟེར་ན་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་ཁས་ལེན་པའི་སྐབས་སུ་དེ་ནི་སྤྱིར་རང་ལ་དམན་པ། སྤྱིར་རང་ལ་མཉམ་པ། ཨ་ནི་རང་ལ་ཁྱད་པར་དུ་འཕགས་པ་ཡོད་རེད། ད་ག་ནང་བཞིན་ཡོད་པ་མེད་པ་དེ་འདྲའི་རྣམ་གཞག་ཡོད་རེད། སྐྱེ་བ་འགག་པ་གནས་པ་དེ་འདྲའི་རྣམ་གཞག་ཡོད་དུས་སོ་སོར་ཕྱེ་དགོས། དེ་ཕྱེ་དགོས་པ་ཡིན་དུས་དེ་ནི་སངས་རྒྱས་དང་སེམས་ཅན་ཟེར་མཁན་དེ་གཅིག་པ་མ་ཡིན་པ་སོ་སོར་ཕྱེ་དགོས་ཀྱི་རེད། དེ་ནི་ཕྱེ་ནས་སྨྲ་དགོས་པའི་ཕྱིར་དེ་འདྲའི་ཤེས་དགོས་ཀྱི་ཡོད་རེད་ཞེས་པ་རེད། ད་འདི་ལ་རྟགས་ཆོས་དོན་གསུམ་ཐོག་ནས་བསྒྲིགས་བྱས་པ་ཡིན་ན། དེ་ནས་ཐ་སྙད་སྒོ་ནས་གསུང་རབ་དོན་འཆད་ཚེ་དྲི་མས་མ་དག་པའི་ཆོས་དབྱིངས་སངས་རྒྱས་ཡིན་སྨྲ་བ་ཆོས་ཅན་རེད། ཐ་སྙད་ཉིད་དང་འགལ་བ་སྟེ་ཟེར་ན། ཆོས་ཅན་རྟགས་ཐལ་བ་རེད། ཐ་སྙད་ཟེར་ན་དམན་མཉམ་དང་ཁྱད་པར་ཡོད་མེད་སྐྱེ་འགག་སོགས་སོ་སོར་སྨྲ་སྟེ་ཕྱི། སོ་སོར་གྱི་སྨྲ་དགོས་ཕྱིར་ཟེར་ན། དེ་ནི་རྟགས་རེད། དེ་སྐད་དུ་ཀླུ་སྒྲུབ་ཀྱི་རྟགས་སྒྲུབ་རེད། འདི་ཤེས་པར་བ། བྱས་ཙང་ཐ་སྙད་སྒོ་ནས་གསུང་རབ་དོན་འཆད་ཚེ་དྲི་མས་མ་དག་པའི། དེ་ནི་ཆོས་དབྱིངས་སངས་རྒྱས་ཡིན་སྨྲ་བ་སྟེ། ཡང་དག་ཀུན་རྫོབ་ཁས་བླངས་པའི་སྐབས་སུ། གཞི་དུས་གློ་བུར་གྱི་དྲི་མས་མ་དག་པའི་སེམས་ཀྱི་ཆོས་དབྱིངས་དེ་རྫོགས་པའི་སངས་རྒྱས་ཡིན་ཞེས་ཁས་ལེན་པའི་གྲུབ་མཐའ་དེ་ཆོས་ཅན་ཟེར་བ། ཐ་སྙད་ཉིད་དང་འགལ་བ་སྟེ། ཨ་ནི་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་དང་མི་མཐུན་པ་ཡིན་པར་ཐལ་ཟེར་བ། ག་རེ་ཟེར་ན། ཐ་སྙད་ཟེར་ན་དམན་མཉམ་དང་ཁྱད་པར་ཡོད་མེད་སྐྱེ་འགག་སོགས་སོ་སོར་ཕྱེ་ནས་སྨྲ་དགོས་ཕྱིར་ཏེ། ཡང་དག་ཀུན་རྫོབ་ཁས་ལེན་པའི་སྐབས་སུ། རང་ལས་དམན་པ། རང་དང་མཉམ་པ། རང་ལས་ཁྱད་པར་དུ་འཕགས་པ། རང་ལ་ཡོད་པ། རང་ལ་མེད་པ། དེ་ནི་སྐྱེ་བ་འགག་པ་གནས་པ་ལ་སོགས་ཀྱི་རྣམ་གཞག་སོ་སོར་ཕྱེ་ནས་སྨྲ་དགོས་པ་ཡིན་དུས། སེམས་ཅན་དང་སངས་རྒྱས་ཟེར་བའི་རྣམ་གཞག་ཀྱང་ཨ་ནི་སོ་སོར་ཕྱེ་ནས་སྨྲ་དགོས་པའི་ཕྱིར་ཟེར། དེ་ནས་རྟགས་སྒྲུབ་པ་ཡིན་ཏེ། དེ་སྐད་དུ་ཡང་ཀླུ་སྒྲུབ་ཀྱིས། ད་འདི་ལ་ཁ་ཐུག་ཤེས་ན། དེ་སྐད་དུ་ཡང་ད་རྟགས་སྒྲུབ་པར་དེ་སྐད་དུ་ཡང་ཀླུ་སྒྲུབ་ཀྱིས་མཛད་པའི་སྟོང་ཉིད་70པར་འདི་གསུངས་འདུག་ཟེར་བ་རེད། སངས་རྒྱས་ཀྱིས་དེ་ནས་འདི་གསུངས་པ་རེད། གནས་པའམ་སྐྱེ་འཇིག་ཡོད་མེད་དམ། གནས་པའམ་སྐྱེ་འཇིག་སྟེ། ནམ་རྒྱུན་ང་ཚོ་སྐྱེ་འཇིག་གནས་གསུམ་ཟེར་བ་རེད། སྐྱེ་བ་ཡོད། འཇིག་པ། དང་པོར་སྐྱེ་བ། བར་དུ་གནས་པ། ཐ་མར་འཇིག་པ་ཡོད་ཟེར་བ་ལྟ་བུ། ཨ་ནི་ཡོད་ཟེར་བ་ལྟ་བུ། མེད་ཟེར་བའི་རྣམ་གཞག་ད་ག་ནང་བཞིན་དེ་ནས་རང་ལ་དམན་པ། རང་དང་མཉམ་པ། ཁྱད་པར་ཅན། རང་ལས་ཁྱད་པར་འཕགས་པ། དེ་འདྲ་ཡང་ཡོད་ཟེར་གསུངས་པ། འདི་ཚོ་ཚང་མ་སངས་རྒྱས་འཇིག་རྟེན་སྙེག་འོང་གི་སྟེ། སངས་རྒྱས་འཇིག་རྟེན་སྙེག་འོང་གི་སྟེ། རྙེད་འོང་གི། དེ་སངས་རྒྱས་འཇིག་རྟེན་རྙེད་འོང་གི་གསུང་གི་བར་དུ་འགྲོ་ཡ་རེད། སངས་རྒྱས་འཇིག་རྟེན་རྙེད་འོང་གི་གསུང་གི་སྟེ། བཅོམ་ལྡན་འདས་ཀྱིས་ཡང་དག་ཀུན་རྫོབ་ཀྱི་རྣམ་གཞག་བཤད་པའི་སྐབས་སུ་ཨ་ནི་གསུངས་པ་རེད། གསུངས་པར་མ་གཏོགས། ཡང་དག་དབང་གིས་མིན་ཟེར་ན་དོན་དམ་གྱི་རྣམ་གཞག་ལ་དགོངས་ནས་གསུངས་པ་ཞིག་དང་མ་རེད་ཟེར། ཞེས་བྱ་བ་ལ་སོགས་པ་དེ་ནི་ཐ་སྙད་ཡང་དག་ཀུན་རྫོབ་ཁས་ལེན་པའི་སྐབས་སུ་སངས་རྒྱས་དང་སེམས་ཅན་མ་འདྲ་བར་ཡོད་པའི་སྐོར་ལ་སོགས་པ་རྒྱས་པར་གསུངས་པའི་ཕྱིར་རོ་ཟེར་བ་རེད། བྱས་ཙང་འདི་རྟགས་གྲུབ་པ་ཡིན་ཏེ། དེ་ནས་དེ་རྟགས་གྲུབ་པ་ཡིན་ཏེ། དེ་ཀུན་ཀྱང་ཀླུ་སྒྲུབ་ཀྱིས་མཛད་པའི་སྟོང་ཉིད་70་པ་ལས། དེ་ནས་ད་ཁ་ཐུག་འགྲོ་གི་རྟགས་རང་ཡིན་ཏེ། གནས་པའམ་སྐྱེ་འཇིག་གམ་སྟེ། སྐྱེ་འཇིག་གནས་གསུམ་དང་ཡོད་མེད་གཉིས་པོ་དང་། དམན་པ་སྟེ། དེ་ནས་རང་ལས་སྐྱོ་བ། མཉམ་སྟེ་རང་དང་མཉམ་པ། ཁྱད་པར་རང་ལས་མཐོ་བ་ལ་སོགས་པ་དང་། སེམས་ཅན་དང་སངས་རྒྱས་ལ་སོགས་པ་དེ་ཚོ་ཐམས་ཅད་ནི། སངས་རྒྱས་འཇིག་རྟེན་རྙེད་འོང་གི་གསུང་གི་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཐ་སྙད་བདེན་པ་གི་རྣམ་གཞག་གསུངས་པའི་གི་གསུངས་པ་ཡིན་གྱི་ཡང་དག་དབང་གིས་མིན་ཏེ། དེ་ནས་དོན་དམ་བདེན་པའི་རྣམ་གཞག་ཀུན་ཏུ་གསུངས་པ་མ་ཡིན་པའི་ཕྱིར། ཞེས་སོགས་སྐོར་རྒྱས་པར་གསུངས་པའི་ཕྱིར་རོ་ཟེར་བ་རེད། འོ་འདི་རེད། ད་འདི་བར་དུ་ཁོ་ཐལ་འགྱུར་ངོ་མ་རེད། འདི་འོག་དེ་ཚོ་ད་ཁོ་རང་གི་ད་དེ་དོགས་འདྲི་འདྲ་བ་རེད། ད་བརྟག་པ་མཐའ་བཟུང་དང་དེ་འདྲའི་ལན་སྤྲད་སྲིད་པ་རེད། དབང་དུ་བྱས་པ། ཐ་སྙད་ཚེ་ན་དེ་ཡོད་མོད། དེ་ཉིད་ཚད་མར་བྱས་ནས་ནི། རྟོན་པ་བཞི་ཡི་གོ་རིམ་རྣམས། ལོག་པ་ཉིད་དུ་འགྱུར་ཞེ་ན། ད་ཁོ་གི་དེ་རྟགས་མ་གྲུབ་ཟེར་ལན་སྤྲད་ཡོང་བ་རེད། ད་ཐལ་བ་ལ་ལན་སྤྲད་པ་རེད། ད་རྩ་བའི་ཐལ་འགྱུར་འདི་རེད། ག་ས། རྟོན་པ་བཞི་ཡི་གོ་རིམ་རྣམས་ཟེར་དུས་རིམ་དེ་ལ་ས་ཡོད་མ་རེད། དེ་ནི་ཐ་སྙད་ཚེ་ན་དེ་ཡིན་མོད་དེ། ཡང་དག་ཀུན་རྫོབ། ཐ་སྙད་ཚེ་ན་དེ་ཡིན་མོད་དེ། ཡང་དག་ཀུན་རྫོབ་ཁས་ལེན་པའི་སྐབས་སུ་དེ་འདྲ་རེད་ཟེར། ཁྱེད་རང་ལབ་པ་ནང་བཞིན་གྱི། དེ་ནི་རང་ལས་སྐྱོ་བ། རང་ལས་དམའ་བ། དེ་ནས་རང་དེ་ལས་དམའ་བ། རང་དང་མཉམ་པ། རང་ལས་མཐོ་བ་ཡོད་དུས་སངས་རྒྱས་དང་སེམས་ཅན། སྐྱེ་གནས་ཅིག་དེ་འདྲ་ཡོད་རེད། དེ་ཡོད་རེད། ཡོད་ཐག་ཆོད་ཡོད་རེད་ཟེར་བ། དེ་ཉིད་ཚད་མར་བྱས་ནས་ནི་སྟེ། ཡིན་ན་ཡང་ཡང་དག་ཀུན་རྫོབ་དེ། གསུང་རབ་ཀྱི་དོན་ལ་འགྲེལ་པ་སྐྱེས་པའི་སྐབས་སུ། ཨ་ནི་ད་མཚན་ལྡན་ཡིན་པར་ཁས་ལེན་བྱས་པ་ཡིན་ན་ཟེར་བ། མཚན་ལྡན་ཡིན་པར་ཁས་ལེན་བྱས་པ་ཡིན་ན་དེ་ནི་སྐྱོན་ཆེན་པོ་ཆགས་ཀྱི་འདུག་ཟེར་བ། ག་རེ་སྐྱོན། རྟོན་པ་བཞི་པོའི་གོ་རིམ་ལོག་པ་ཉིད་དུ་འགྱུར་ཏེ། རྟོན་པ་བཞིའི་གོ་རིམ་འཁྲུག་འགྲོ་འདུག་ཟེར། རྟོན་པ་ཟེར་ན་ཡིད་ཆེས་རེད། ཡིད་ཆེས་ད་ནམ་རྒྱུན་སྐད་གྲགས་ཆེན་པོ་རེད། ཆོས་སྐད་དེ་རྟོན་པ་བཞི་ཟེར་ཏེ། རྟོན་པ་བཞི་ཟེར་ཡོང་གི་རེད། ང་ཚོ་ནམ་རྒྱུན་ནས། དེ་ནི་རྟོན་པ་བཞི་ག་གི་ཡིན་ཟེར་ན། ནམ་རྒྱུན་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ན། གང་ཟག་ལ་ཡིད་ཆེས་བྱེད་རུང་གི་མ་རེད། ཆོས་ལ་ཡིད་ཆེས་བྱེད་དགོས་རེད་ཟེར་ན་རྟོན་པ་དང་པོ། ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ན། ཚིག་ལ་ཡིད་ཆེས་བྱེད་རུང་གི་མ་རེད། དོན་དག་ལ་ཡིད་ཆེས་བྱེད་དགོས་རེད་ཟེར་ན་རྟོན་པ་གཉིས་པ། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ་ཟེར་ན། དྲང་དོན་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ངེས་དོན་ལ་ཡིད་ཆེས་བྱེད་དགོས་རེད་ཟེར་བ་གསུམ་པ། རྣམ་ཤེས་ལ་མི་རྟོན་ཟེར་ན། རྣམ་ཤེས་ཀྱི་ཡུལ་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ལ་ཡིད་ཆེས་བྱེད་ཡོད་མ་རེད། ཡེ་ཤེས་ལ་ཡིད་ཆེས་བྱེད་དགོས་རེད་ཟེར་ན་རྟོན་པ་བཞི་བྱུང་བ་རེད། རྟོན་པ་བཞི་བྱུང་བ་རེད། ད་དེ་འཁྲུག་འགྲོ་འདུག་ཟེར་བར་བཀོད་ཟེར་ན། ནི་རྟོན་པ་བཞི་དེ་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། ཚིག་ལ་མི་རྟོན་དོན་ལ་རྟོན་པ། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་པ་ཟེར་བ། རྟོན་པ་ཟེར། རྟོན་པ་བཞི་བྱུང་ར། ད་རྟོན་པ་ཟེར་ན་ཡིད་ཆེས་བྱ་འོས་ཟེར་བ་རེད། ད་ཡིད་ཆེས་བྱེད་འོས་པ་བཞི་ཡོད་རེད་ཟེར་བ་རེད། དེ་ཡིད་ཆེས་བྱེད་དགོས་དེ་བཞི་ཟེར་ཞུ་བ་རེད། བྱས་ཙང་རྟོན་པ་བཞིའི་གོ་རིམ་རྣམས་ལོག་པ་ཉིད་དུ་འགྱུར་ཟེར་ན། དེ་རྟོན་པ་བཞིའི་གོ་རིམ་འཁྲུག་འགྲོ་འདུག་ཟེར་བ་རེད། ག་རེ་ག་རེ་འཁྲུག་འགྲོ་རེད་ཟེར་ན། ནམ་རྒྱུན་ཡིན་ན་ད་ག་སོ་ར་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་བཤད་ཟེར་བ་ཡིན་དུས། ད་རེས་གོ་རིམ་འཁྲུག་ནས་ཆོས་ལ་མི་རྟོན་གང་ཟག་ལ་རྟོན་པ་ཆགས་འགྲོ་འདུག་ཟེར་བ་རེད། ནམ་རྒྱུན་ཡིན་ན་དེ་ནས་ག་སོ་ནམ་རྒྱུན་ཡིན་ན་དེ་རེད་བ། ག་སོ་ན་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་དགོས་རེད། ད་རེས་དེ་ནས་དོན་ལ་མི་རྟོན་པར་ཚིག་ལ་རྟོན་པ་ཆགས་འགྲོ་འདུག་དེ་ཡོང་ས་མ་རེད་ཞེས་ཟེར་བཅུག་ན་ཟེར་བ་རེད། དེ་རེད། དེ་དེ་ཡིན་དུས་དེ་ནི་ད་དེ་དེ་ལན་སྤྲད་པ་རེད་བ། དེ་ནི་དེའི་གོ་རིམ་ལོག་གི་མ་རེད། དེའི་གོ་རིམ་དེ་དེ་ཁྱེད་རང་ཧ་གོ་མི་འདུག་ཟེར། དེའི་གོ་རིམ་དེ་དེའི་གོ་རིམ་ཟེར་ན་ས་དེ་ཐལ་བ་རེད། དེའི་གོ་རིམ་འདི་ལྟར་ཡིན། དེའི་གོ་རིམ་འདི་ལྟར་ཡིན་ཏེ། རྟོན་པ་བཞི་པོ་དེའི་གོ་རིམ་འོག་ནས་བྱུང་བ་དེ་ཚོ་འོག་ནས་བྱུང་བ་ནང་བཞིན་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཐོག་མར་ཐ་སྙད་ཁས་བླངས་ནས་ཕྱིས་ནས་དམ་པའི་གནས་ལུགས་ལ་འཇུག་པ་ཡིན་གྱི་ཟེར་དུས། ཐོག་མར་ཐ་སྙད་ཁས་བླངས་ནས་ཏེ་དང་པོ་ཡང་དག་ཀུན་རྫོབ་ཁས་བླངས། དེ་ནས་དེ་ཡང་དོན་དམ་བདེན་པའི་དཔྱད་གཞི་ལ་བཞག་དེ་ཕྱིས་ནས་ཡང་དམ་པའི་དོན་ལ་འཇུག་པ། དེ་གཞི་ནས་དོན་དམ་བདེན་པའི་གནས་ལུགས་རྟོགས་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། དེ་རེད་མ་གཏོགས་ ཐ་སྙད་གཉིས་དང་པོ་ཉིད་ནས་དོར་ནས་ནི་སྟེ། བཅད་ཤེས་ཡང་དག་ཀུན་རྫོབ་དེ་དང་པོ་ནས་གཡུག་བཞག་པ་ཡིན་ན། དེ་ནི་ཐ་སྙད་དོན་མེད་གྱུར་བའམ་སྟེ། བཅད་ཤེས་ཐ་སྙད་ཡང་དག་ཀུན་རྫོབ་བདེན་པ་གསུངས་པ་ལ་དགོས་པ་མེད་པ་ཆགས་འགྲོ་གི་རེད་ལ། གོ་རིམ་ལོག་པ་ཉིད་དུ་གྱུར་ཟེར་ན། གོ་རིམ་ལོག་པ་ཉིད་དུ་གྱུར་ཟེར་ན། ནམ་རྒྱུན་གྱི་དེ་ནི་ཡང་དག་ཀུན་རྫོབ་དེ་བཅད་ཤེས། དོན་དམ་བདེན་པ་དེ་དཔྱད་འབྲས། ཐབས་དང་ཐབས་བྱུང་ཟེར་འདི་གོ་རིམ་དེ་ཕྱིན་ཅི་ལོག་ཏུ་གྱུར། ཁྱེད་རང་ལ་ཕྱིན་ཅི་ལོག་ཏུ་གྱུར་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ནས་འདི་བཤད་སོང་ར་དེ་རེད། ད་དེ་འདྲའི་གི་དེ་ནས་གོ་རིམ་གྱི་ག་ནས་བཤད་པ་རེད་ཟེར་རོ། ད་དེ་ནས་ཡང་དག་ཀུན་རྫོབ་དེ་ཐབས། དེ་ནས་དོན་དམ་བདེན་པ་དེ་ཐབས་བྱུང་། དེ་ནས་དོན་དམ་རྟོགས་པ་ལ་བཅད་ཤེས་ཐ་སྙད་བདེན་པ་ཡང་དག་ཀུན་རྫོབ་དགོས་པ། ད་དེ་ལ་སོགས་པའི་རྣམ་གཞག་དེ་ག་ནས་བཤད་པ་རེད་ཟེར་ན། དེ་ནི་ཀླུ་སྒྲུབ་ཀྱིས་གསུངས་པ་རེད་ཟེར། ཀླུ་སྒྲུབ་དང་དེའི་རྗེས་འབྲང་ཨ་ནི་ཟླ་བ་གྲགས་པ་ལ་གནང་བ་གསུངས་པ་རེད་ཟེར། དེ་སྐད་དུའང་རྩོད་ཟློག་དེ་སྐད་དུའང་ཀླུ་སྒྲུབ་ཀྱིས་མཛད་པའི་རྩོད་ཟློག་ལས་གསུངས་པ་རེད་ཟེར། ད་ཐ་སྙད་ཁས་ནི་མ་བླངས་པར་ཏེ། ཐོག་མར་ཡང་དག་ཀུན་རྫོབ་ཁས་མ་བླངས་ན། ངེད་ཅག་མཆིས་པར་མི་བྱེད་དོ་སྟེ། དེ་ལ་དེ་ནས་དབུ་མ་པ་ང་ཚོས་དོན་དམ་གྱི་རྣམ་གཞག་བཤད་ཀྱི་མིན་ཟེར་བ་རེད། ཞེས་གསུངས་ཟེར་ན། ཞེས་ཀླུ་སྒྲུབ་ཀྱིས་གསུངས་པ་དང་། རྩོད་ཟློག་ད་ག་ནང་བཞིན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་འདི་གསུངས་པ་ལ་གཅིག་པ་གཅིག་གསུངས་པ། ཐ་སྙད་ལ་ནི་མ་བརྟེན་པར་ཏེ། བཅད་ཤེས་ཡང་དག་ཀུན་རྫོབ་བདེན་པ་དེ་ཁས་མ་བླངས་ན། དེ་ནི་དོན་དམ་རྟོགས་པའི་ཐབས་ཡོད་མ་རེད། མེད་པ་ཡིན་ཙང་དམ་པའི་དོན་ནི་རྟོགས་མ་གྱུར་ཟེར་ན། ཆོས་ཀྱི་གནས་ལུགས་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། དེ་དོན་དམ་རྟོགས་མ་ཐུབ་ན་ཧ་ལས་ག་རེ་ཡོད་ཟེར་ན། དམ་པའི་དོན་ནི་མ་རྟོགས་ན་དེ། ཆོས་ཀྱི་གནས་ལུགས་མ་རྟོགས་ན་མྱ་ངན་འདས་པ་ཐོབ་མ་གྱུར། ཐར་པ་ཐོབ་ཀྱི་མ་རེད་ཟེར། ཞེས་ཀླུ་སྒྲུབ་ཀྱིས་གསུངས་པ་དང་། ཀླུ་སྒྲུབ་ཀྱི་དགོངས་པ་ད་ག་རང་ཟླ་བ་གྲགས་པས་ཀྱང་སྟེ་དབུ་མ་འཇུག་པའི་ནང་ལ་གསུངས་པ་རེད། ད་འདི་ཀླུ་སྒྲུབ་ཀྱི་རྩ་བ་ཡ་ཚིག་འདི་ཚོ་གཞི་ལ་བཞག་ནས་ཟླ་བ་གྲགས་པའི་ཚིག་ཁ་བསྒྱུར་ནས་ཨ་ནི་གསུངས་བཞག་པ། ཟླ་བ་གྲགས་པས་ཀྱང་སྟེ་དབུ་མ་འཇུག་པའི་ནང་དུ། ཀུན་རྫོབ་དོན་དམ་ཐབས་དང་ནི་ཐབས་བྱུང་ཡིན་ཕྱིར་ཟེར་འདི་གསུངས་པ་རེད། ཀུན་རྫོབ། དེ་ནས་ཀུན་རྫོབ་ཟེར་ན་ཡང་དག་ཀུན་རྫོབ། ཡང་དག་ཀུན་རྫོབ་དེ་ཐབས་རེད་ཟེར་བ་རེད། དོན་དམ་བདེན་པ་དེ་ཐབས་བྱུང་རེད་ཟེར་བ། ད་བྱས་ཙང་ཀུན་རྫོབ་ཟེར་ན་ཀུན་རྫོབ་ཚང་མ་མ་རེད། དེ་ནས་ཁོ་དཔེར་ན་ཆུ་ནང་གི་ཟླ་བ་ལྟ་བུ་དེ་དོན་དམ་བདེན་པ་རྟོགས་པའི་ཐབས་བྱེད་ཐུབ་ཀྱི་མ་རེད། བཅད་ཤེས་བྱེད་ཐུབ་ཀྱི་མ་རེད། ཅེས་ཁོ་བྱས་ཙང་ཀུན་རྫོབ་ཟེར་འདི་ཡང་དག་ཀུན་རྫོབ། ཡང་དག་ཀུན་རྫོབ་དེ་ཐབས་རེད། ག་རེ་ཟེར་ན་དོན་དམ་རྟོགས་པའི་བཅད་ཤེས་རེད། དོན་དམ་བདེན་པ་དེ་ཐབས་བྱུང་རེད། དཔྱད་པའི་འབྲས་བུ་ཡིན་པའི་ཕྱིར་ན་ཟེར་བ་རེད། ཡིན་པའི་ཕྱིར་ན། དེ་ཡིན་པའི་ཕྱིར་ན་དེ་ནི་དང་པོར་ཐ་སྙད་བདེན་པར་ཡང་དག་ཀུན་རྫོབ་ཁས་བླངས། དེ་བྱུང་སོང་ན་དེ་ལ་དཔྱད་པ་བཏང་ནས་དེ་ནི་འབྲས་བུ་དོན་དམ་བདེན་པ་རྟོགས་པའི་ཤེས་རབ་ཡོང་གི་ཡོད་པ་ཡིན་དུས། དེ་ཁོ་གཉིས་ཐབས་དང་ཐབས་བྱུང་འབྲེལ་བ་ཡོད་པ་རེད་ཟེར་བ་རེད། དེ་ནས་ཡང་དག་ཀུན་རྫོབ་དང་དོན་དམ་བདེན་པ་དེ་ཉིད་ཀྱི་ཐབས་དང་ཐབས་བྱུང་གི་རྣམ་དབྱེ་མི་ཤེས་ན། ལམ་ངན་ཞུགས་ཟེར་ན་དེ་དངོས་པོ་མེད་པའི་ལམ་ལ་ལྷུང་འགྲོ་གི་རེད་ཟེར་བ་རེད། ད་དངོས་པོ་མེད་པའི་ལམ་ལ་ལྷུང་སོང་ན་ཐར་པ་ཐོབ་པའི་དུས་ནམ་ཡང་མེད་པ་རེད། ཅེས་གསུངས་པ་ཡང་། དེ་ནས་དོན་དམ་རྟོགས་པ་ལ། དོན་དམ་གྱི་རྣམ་གཞག་བཤད་པ་ལ་དང་པོ་ཐ་སྙད་བདེན་པའི་ཡང་དག་ཀུན་རྫོབ་རྣམ་གཞག་དེ་ངེས་པར་དུ་ཁས་ལེན་པའི་དགོངས་པ་འདི་ཉིད་གསུངས་པ་རེད། ཨ་ནི་དེ་འདྲ་རང་ཁས་ལེན་དགོས་རེད་ཞེས་པ་རེད། ལགས་སོ།